Welcome back to Deep Platform. Please subscribe. རང་རང་སོ་སོ་གི་རང་རྒྱུད་ཀྱི་ཉོན་མོངས་པ་དུག་གསུམ་དུག་ལྔ་དེ་ཕར་འདོར་ནས་ད་གཟོད་དེ་ཡེ་ཤེས་ལྔ་དང་ཡང་མིན་ན་ད་ལྟ་ང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་བྱེད་ཀྱི་རྒྱུ་དེ་ཡག་པོ་ཅིག་བསགས་ཐུབ་པ་ཡིན་ན་ཕོ་མོ་སུ་གཅིག་ལ་ཁྱད་པར་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་བུ་རྐྱང་རྐྱང་ཐོབ་ནས་བུ་མོ་ཐར་པ་ཐམས་ཅད་མཁྱེན་པ་མ་ཐོབ་པའི་སྐད་ཆ་བཤད་ཡ་ཡོད་མ་རེད། དཔེར་ན་ང་ཆོས་ལུགས་བོན་པོ་རེད། དེ་ཡི་ནང་ནས་བཤད་པ་ཡིན་ན་མ་མཆོག་སྲིད་པ་རྒྱལ་མོ་ཟེར་ཡ་དང་ཡུམ་ཆེན་མོ་ཤེས་རབ་མཚན་མ་ཟེར་ཡ་ཆ་ཚང་བུད་མེད་རེད། གཙོ་བོ་དེ་བསྟེན་ས་དེ་ཆོས་སྐོར་རེད། དཔེར་ན་ཡུམ་ད་ལྟ་ང་ཚོ་མ་མཆོག་སྲིད་པ་རྒྱལ་མོ་ཟེར་བསྡད་ཡ་དེ་ཡི་དམ་རིགས་ལ་སྲུང་མ་རེད། དཔེ་ཆ་ང་ཆོས་ཅིག་ཟེར་ཨ། ལགས་སེ། ད་ང་རང་ཚོ་ཅིག་ངས་ཆོས་རྡོག་རྡོག་ཞིག་ཡོང་ཨ། ལགས་སེ་ལགས་སེ་ལགས་སེ། བཀའ་དྲིན་ཆེ། ད་མང་པོ་ཞིག་ཡང་དེ་ཉོ་འགྲོ་གི་འདུག་ཨ། ཆེ་ས་ཆེ་ས། ལགས་སེ་ལགས། ད་ང་རང་ཚོ་སྐུ་བཞི་གི་གོ་འཕང་ཐོབ་ཡ་ཡོད་རེད་བ། ལ། སྐུ་བཞི་གི་གོ་འཕང་ཐོབ་ཡ་ཡོད་རེད་བ། མཐར་ཐུག་གི་སྐུ་བཞི་གི་གོ་འཕང་ཐོབ་ཡ། རེད་ལ་རེད་ལ། དེ་ནང་ནས། ལགས་སེ། མཆོག་གི་སྤྲུལ་སྐུ་གི་དེ་བུ་མོ་དེ་ཐོབ་ཡ་མེད་རྒྱུ་རྒྱུ་མཚན་ག་རེ་ཡིན་ན། མཆོག་གི་སྤྲུལ་སྐུ་ཡོད་རེད་བ། མཆོག་སྤྲུལ། མཆོག་གི་མཐར་ཐུག་མཆོག་གི་སྤྲུལ་སྐུ་ཟེར་རྒྱུ་རེད་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་མཐར་ཐུག་མཆོག་གི་སྤྲུལ་དེ། བུ་མོ་ཐོབ་ཡ་མེད་རྒྱུ་གི་བུ་མོ་གི་ལུས་རྟེན་རྐང་གཅིག་མེད་ཡ་གི་རྒྱུ་མཚན་ག་རེ་ཡིན་ན། བུ་མོ་གི་ལུས་རྟེན་ཡོད་མ་རེད་ཟེར་གི་ཡོད་རེད་རྒན་ལགས། དཔེ་བྱས་ན་དུས་གསུམ་གྱི་སངས་རྒྱས་ནང་ནས་མཆོག་གི་སྤྲུལ་སྐུ་གི་མཚན་བྱ་དབང་དེ། ཨ་ནི་བུ་གཅིག་པོ་མ་གཏོགས་བུ་མོ་གཅིག་ཡང་ཡོད་མ་རེད་བ། དེ་མེད་ཡ་གི་རྒྱུ་མཚན་ག་རེ་ཡིན་ན། བུ་ག་ཚོད་ཡོད་རེད་དེ་ནང་ལ། ཚང་མ་བུ་རེད་བ། བརྒྱ་ཆ་100་ཐམ་པ་དེ་དུས་གསུམ་གྱི་སངས་རྒྱས་ནང་ནས་ཚང་མ་དེ་བུ་རེད་མ་གཏོགས་དེ་ནང་ན་བུ་མོ་གཅིག་ཡང་ཡོད་མ་རེད་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཐམས་ཅད་དེ་བུ་མོ་རེད་མེད་བུ་རེད་ཟེར་གི་ཡོད་ར། མཆོག་གི་སྤྲུལ་སྐུ་བཞག་ཡོད་རེད་བ། འདས་པ་དང་མ་འོངས་པ་དང་དེ་ད་ལྟར་བཞུགས་པའི་གི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་ཚང་མ་གི་མཐར་ཐུག་གི་མཆོག་གི་སྤྲུལ་སྐུ་གོ་འཕང་ཐོབ་ཡ་དེ། བུ་ཁོ་ན་མ་གཏོགས་བུ་མོ་གཅིག་ཡང་མེད་རྒྱུ་རྒྱུ་མཚན་ག་རེ་རེད། གལ་སྲིད་བུ་མོ་དེ་ནང་གཅིག་ཡོད་ན་རང་གི་མཚན་གཞི་བཞག་ནས་མཆོག་གི་སྤྲུལ་སྐུ་ནང་ན་བུ་མོ་གཅིག་ཡོད་རེད་ད་ཟེར་དེ་ཞོག་དང་། མཆོག་གི་སྤྲུལ་སྐུ་གཅིག་པོ་ལ་ངས་ཞུ་གི་མེད་ད། ཡིན་ནའི་ད་གཟོད་མ་རེད། ང་ཚོ་ངས་ཀྱི་ཤེས་ཡ་དེ་གི་ནང་ན་ཁྱད་པར་ཡོད་ས་དང་མེད་ས་མ་རེད། ཁྱེད་ཀྱིས་དྲིས་པ་རེད། ཡོད་ས་ཡོད་རེད། མེད་ས་ཡོད་རེད། དེ་ཚང་མ་ཡོད་རེད། ང་རང་ཚོ། ཁྱེད་ད་ལྟ་ཁྱེད་གསུངས་པ་ནང་བཞིན་ཡོད་ས་ཡོད་རེད། མེད་ས་ཡོད་རེད་ཟེར་ཡང་ད་ལྟ་ཁྱེད་གསུངས་པ་ནང་བཞིན་ཁྱེད་ཀྱིས་གསུངས་པ་དེ་བདེན་པ་ཡིན་གྱི་རེད་ར། ཡིན་ནའི་ད་ལྟ་ཆོས་ལུགས་ཀྱི་གཏིང་ཟབ་པོ་དེ་འདྲ་ངས་ཆོས་ལུགས་ལ་སྦྱོང་བ་མེད་ར། ཡིན་ནའི་མཆོག་གི་སྤྲུལ་སྐུ་གཅིག་པོར་གི་ནང་ལ་བུ་དང་བུ་མོ་ག་རེ་ཡོད་པའི་ངས་ཧ་གོ་གི་མེད། ཡིན་ནའི་ཆོས་ལུགས་ཀྱི་ཐུན་མོང་ནང་ལ་སྐད་ཆ་བཤད་པ་ཡིན་ན་བུ་དང་བུ་མོ་ཁྱད་པར་ཡོད་མ་རེད་ཟེར། ཁྱད་པར་མེད་པའི་གི་ཚོར་ད་ལྟ་ངས་ཞུས་པ་ཡིན་པ། དེ་ནང་བཞིན་ལྷག་པར་ཅན་དུ་ང་ཚོ་དེ་ཟེར་གི་བ་ར། བླ་མ་ངས་ཅིག་ལ་ཅིག་བཤད་ཨ། བླ་མ་མེད་པའི་གོང་རོལ་ན་སངས་རྒྱས་རྩ་བའི་མིང་མེད་པའི་སྐད་ཆ་བཤད་གི་བ་ར། བླ་མ་ཟེར་ཡ་དེ་ཨ་མ་བསྟེན་ལ་བརྟེན་བྱུང་བ་རེད། དེ་མ་རེད། ང་ཆོས་ཟེར་ཨ། དཔེ་བྱས་ན་ལམ་ལ་ཞུགས་སྟངས་ཡོད་རེད་བ། ལམ་ལ་ཞུགས་སྟངས་ཕོ་མོ་ཁྱད་པར་མེད་ཀྱང་། ལམ་མཐར་ཐུག་གི་སྙིང་པོ་ལེན་པ་སྟངས་ནི་བུ་མོ་ཁྱད་པར་ཡོད་གི་རྒྱུ་མཚན་གང་རེད་ཡིན་ན། འོ་ན་ད་ལྟ་བུ་མོ་དེ་ཚོ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་རེ་བ་སྐྱོང་ཡ་དེ་ག་རེ་ཡིན་ན། ཐམས་ཅད་མཁྱེན་པ་ཐོབ་ཀྱི་མིན་ན་རེ་བ་སྐྱོང་ཡ་དེ་ག་རེ་ཡིན་ན། བྱས་ཙང་དེ་ཟེར་གི་རེད། དོགས་པ་ཡོད་ཤོས་དེ་ངས་དེ་རེད། ཨ་ནི་རྒན་མ་ཚོ་གི་ག་རེ་ཡིན་ན་ཟེར་གི་རེད་ལ་དངོས་གནས་རེད། མཐར་ཐུག་མཆོག་གི་སྤྲུལ་སྐུ་གོ་འཕང་ཐོབ་ཡ་མེད་ན་ཁོ་ཚོ་ལམ་ལ་ཞུགས་ཀྱི་མཐར་ཐུག་གི་སྙིང་ཆ་དེ་སྙིང་དོན་གྱི་ཡོད་རེད་བ། དགོས་པ་དང་སྙིང་དགོས་ཟེར་བ་ཅིག་ཡོད་རེད་བ། སྙིང་དགོས་མཆོག་གི་སྤྲུལ་སྐུ་གོ་འཕང་ཐོབ་ཡ་མེད་ན། ཨ་ལེ། ད་རྒན་ལགས་ཀྱིས་གསུངས་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བུ་མོ་ཐོབ་ཡའམ་བུ་མོ་ཚོ་ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་བྱེད་ཀྱི་ཆེད་དུ་བསོད་ནམས་བསགས་ཡ་དང་དགེ་བ་བྱེད་ཡ་དེ་ཚོ་ཚང་མ་དེ་ཆུད་ཟོས་རེད་ཟེར་གི་བ་ར། མ་རེད། ངས་དེ་ཟེར་གི་ཡོད་མ་རེད་དེ། ངས་དེ་ང་ཁྱེད་རང་གི་དེ་ན་ཁྱེད་རང་གི་འདྲ་མཉམ་ཡོད་མ་རེད། དེ་གསུང་གི་འདུག་བ། ཨ་ནི་ངས་དོགས་པ་དེ། འདྲ་མཉམ་རེད་ཟེར་གི་བ། འདྲ་མཉམ་རེད་ཟེར་གི་རེད་བ། འདྲ་མཉམ་རེད་ཟེར་གི་རེད་བ། འདྲ་མཉམ་ཡིན་ན་ཟེར་ངས་ཁྱེད་རང་ལ་དེ་དོགས་པ་ཅིག་བསླངས་ཡོད་རེད། དཔེ་བྱས་ན་ང་ར་ལམ་གི་ལམ་ལ་ཞུགས་སྟངས་ཀྱི་ཁྱད་པར་མི་འདུག་བ། ཨ་ནི་འགྲོ་བ་སུ་ཡིན་ན་ཡང་ཚང་མ་གི་སེམས་ཅན་གྱི་སྟེང་ནས་དེ་ལམ་ལ་ཞུགས་ཆོག་གི་རེད། ཡིན་ཀྱང་ལམ་ལ་དེ་ཞུགས་ནས་ད་ཐོན་དགོས་གི་རེད། དཔེ་བྱས་ན་ང་རང་ཚོ་ལྷ་ས་འགྲོ་ཆོག་གི་རེད་དེ། ལྷ་ས་དེ་སླེབས་ཡ་དེ་ལ། ལྷ་ས་ཡར་འགྲོ་ཡ་ལ་མི་ཚང་མ་འགྲོ་ཆོག་གི་རེད། མདོ་དབུས་ཁམས་གསུམ་ཚང་མ་འགྲོ་ཆོག་གི་རེད་དེ། ལྷ་ས་ལ་དབུས་གཙང་གཅིག་པོ་མ་གཏོགས་སླེབས་མེད་ཡ་རྒྱུ་མཚན་འདྲ་དཔེ་དེ་འདྲ་ཅིག་རེད། ད་ངས་ཧ་གོ་སོང་། ངས་རྒན་ལགས་རང་ལ་དྲི་བ་ཅིག་ཞུ་ཨ། ཏག་ཏག་རེད། ད་རྒན་ལགས་ང་གཉིས་གཉིས་ཀ་བུ་ར། ང་གཉིས་ཀྱི་ཐོབ་ཐང་འདྲ་མཉམ་ར། རེད། ཐོབ་ཐང་འདྲ་མཉམ་རེད་དེ། ང་གཉིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འདྲ་འདྲ་ཞུ་གི་ར། ཡིན་ན་ཁྱོད་རང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་གི་རེད། ང་ཐོབ་གི་མ་རེད། དེ་ག་རེ་བྱེད་གི་རེད། ང་གཉིས་ཀ་ཐོབ་གི་རེད་དེ། ཐོབ་གི་རེད་ཟེར་ཡ་ཡོད་མ་རེད། དེ་ཚོ་ཡང་ཐོབ་མི་ཐོབ་ཁྱད་པར་ཡོད་རེད། ཁྱད་པར་ཡོད་མ་རེད། ཁྱད་པར་ཡོད་ནི་རེད། ཁྱད་པར་ཡོད་རེད། ཡོད་ནི་རེད། སྟོན་པ་ཤཱཀྱ་ཐུབ་པར་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། ངེད་ཅག་ཐོབ་ཡོད་མ་རེད། ངེད་ཅག་ཁམས་གསུམ་འཁོར་བའི་གི་སེམས་ཅན། ཁམས་གསུམ་འཁོར་བའི་གི་སེམས་ཅན་ཐམས་ཅད་རིགས་དྲུག་གི་རྒྱུད་ལས་འགྲོ་བ་ད་ལྟ་འདི་དམྱལ་བ་ཡི་དྭགས་དུར་སོང་ལ་སྐོར་ར་རྒྱབ་ཀྱི་བསྡད་དེ་ཡོད་རེད། བཅོམ་ལྡན་འདས་ཐོབ་སོང་པ་ར། བཅོམ་ལྡན་འདས་ཕོ་ར། ང་ཚོ་ཕོ་ར། དངོས་གནས་བྱས་ན་འདྲ་མཉམ་ར། འདྲ་རེད་མི་འདུག་དེ་འདྲ་ཞིག་ད་ཁོ་རང་གིས་ད་ཕོ་མོ་འདྲ་མཉམ་གྱི་དེ་སྐད་ཆ་བཤད་ཀྱི་འདུག་ཕོ་མོ་འདྲ་མཉམ་གྱི་ཕོ་མོ་འདྲ་མཉམ་གྱི་སྐད་ཆ་བཤད། དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཐར་པ་ཐོབ་པ་ནས་ཁོ་རང་བརྩོན་འགྲུས་བྱས་ཤིག་ཐོབ་སོང་རེད་བ། དེ་ང་རང་མ་བརྩོན་དང་བརྩོན་འགྲུས་མེད་ཙང་ང་ཚོ་ཚང་མ་ད་ལྟ་འཁོར་བ་འཁྱམས་བསྡད་ཡོད་རེད་བ། ལུས་རྟེན་གྱི་ཁྱད་པར་མ། འོ་ད་དེ་ཏག་ཏག་རེད། ཏག་ཏག་རེད། ད་ཏག་ཏག་རེད། རྒན་ལགས་ཀྱིས་གསུངས་པ། རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ན་ཏག་ཏག་འགྲིག་འགྲོ་གི་འདུག་ང་གཉིས་ཀྱི་སྐད་ཆ་དེ་ག་རེ་ཟེར་ན་རྒན་ལགས་ཀྱིས་གསུངས་པ་ར། བརྩོན་འགྲུས་ཡོད་མེད་ཀྱི་ཁྱད་པར་རེད་མ་གཏོགས་ལུས་རྟེན་གྱི་ཁྱད་པར་མ་རེད་གསུངས་འདུག་བ། ངའི་བསམ་མནོ་ད་ག་རང་རེད། དེ་ད་ག་མ། རྒན་ལགས་ཀྱིས་ཟེར་ན་ལུས་རྟེན་གྱི་ཁྱད་པར་ཡོད་རེད་ཟེར་གི་ཡོད་ར། བུད་མེད་དེ་ཐོབ་ཡ་ཡོད་མ་རེད་ཟེར་ར། དེ་མ་རེད། སྤྱིར་བཏང་གི་ངས་ཟེར་ཡ་དེ་རྡོག་རྡོག་སྒང་ནས་བཤད་གི་ཡོད་རེད་བ། ད་ང་རང་ཚོ་ མཐར་ཐུག་གི་གོ་འཕང་ཐོབ་དགོས་ན་ག་འདྲ་ཐོབ་དགོས་རེད། སངས་རྒྱས་གོ་འཕང་ཐོབ་དགོས་རེད་བ། སངས་རྒྱས་ཀྱི་དེ་ནང་ནས་ཡང་མཆོག་གི་སྤྲུལ་སྐུ་གོ་འཕང་རྙེད་ཡོད་རེད་བ། དཔེ་ཆ་ན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ལྷོ་འཛམ་བུ་གླིང་འདིའི་སྟེང་ལ་མཆོག་གི་སྤྲུལ་སྐུ་གཅིག་མ་གཏོགས་མེད་ཡག་གི་མཚན་གཞི་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད་བ། མཆོག་གི་སྤྲུལ་སྐུ་གང་བཞག་ཟེར་ཨ་ཡ། སངས་རྒྱས་བཅོམ་ལྡན་འདས་མ་གཏོགས་མེད་ཟེར་གི་རེད་བ། ལགས་སེ་ལགས་སེ། ཁྱེད་རང་ད་ང་གཉིས་སྤྱིར་བཏང་ངས་ཅིག་ཞུ་དགོས་གི། མ་འོངས་པ་ལ་འཇིག་རྟེན་བྱམས་པ་མགོན་པོ་ཡིན་ན་ཡང་མཆོག་གི་སྤྲུལ་སྐུ་རེད་དེ་དེ་བུ་རེད་བ། འདས་པའི་སངས་རྒྱས་མར་མེ་མཛད་ཡིན་ན་མཆོག་གི་སྤྲུལ་སྐུ་རེད་དེ་དེ་བུ་རེད་བ། ད་ཡང་དུས་གསུམ་གྱི་སངས་རྒྱས་ནང་ནས་རང་མཆོག་གི་སྤྲུལ་སྐུ་བུ་མོ་གི་ལུས་རྟེན་ཡིན་པ་ཅིག་ཞོག་དང་། ད་མཚན་གཞི། དེ་ནི་ང་མཚན་གཞི་ཅིག་བྱས་ན་དེ་ནི་ང་ཚོ་ད་ཕོ་མོ་འདྲ་མཉམ་རེད། མ་རེད་རྒན་ལགས། དེ་མ་རེད་ཟེར་ཡོད་མ་དེ་དངོས་ཡོད་གནས་ཚུལ་རེད་བ་ད། དངོས་ཡོད་གནས་ཚུལ་ངས་ཅིག་བཤད་དགོས། ད་རྒན་ལགས་ཀྱིས་མདོར་བསྡུས་ཅིག་བཤད་པ་ཡིན་ན་བུད་མེད་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད་གསུང་གི་ཡོད་ར། དེ་མ་རེད། ངས་མཆོག་གི་སྤྲུལ་སྐུ་གོ་འཕང་ཐོབ་ཡོད་མ་རེད། དེ་ངས་ད་ལྟ་ཞུས་པ་ཡིན་པ། ཕྱོགས་གཅིག་པོར་གྱི་ཐོག་ལ་ཉམས་ལེན་བྱེད་མཁན་གྱི་ཐོག་ནས་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་སྦྱོང་བརྩོན་ཡོད་མེད་དང་དེ་ལ་ཡང་ཏག་ཏག་གི་ཐོག་ནས་མ་དེ་ཅི་ཐོབ་དང་མ་ཐོབ་ཀྱི་ཁྱད་པར་འགྲོ་གི་ཡོད་རེད་མ་གཏོགས་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་བུད་མེད་ཐོབ་ཡ་ཡོད་རེད། བུ་ཡང་ཐོབ་ཡ་ཡོད་རེད་ཟེར་གི་ཡོད་རེད། དེ་ཟེར་ཡོད་རེད་ཟེར་གི་ཡོད། བྱང་ཆུབ་སེམས་དཔའ་གི་གོ་འཕང་ཐོབ་ཡ་ཡོད་རེད། མཆོག་གི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་དགོས་རེད། རེད་རེད། ཡོད་མ་རེད་བ། དེ་ཆོས་ཟེར་ཡ་ཡོད་མ་རེད། མཆོག་གི་སངས་རྒྱས། ད་མ་བྱེད་ད་མ་བྱེད་ད་ཡོང་ཡ་མི་འདུག་ད་ང་ཚོ་དེ་ཆོས་ལུགས་ཀྱི་སྒོ་ལ་མ་བརྟེན་ན་ཡག་འདུག་ད། ད་ལྟ་བ་དང་བཤད་ན། ད་ལྟ་བ་དང་ད་ལྟའི་རེད་བ། ད་ལྟའི་ལྷོ་རྒྱུད་འཛམ་བུ་གླིང་སྟེང་འདིའི་སྟེང་གི་མཆོག་གི་སྤྲུལ་སྐུ་གཅིག་མ་གཏོགས་གཞན་ཡོད་མ་རེད། ཡོད་རེད། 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 སྟོན་པ་གཤེན་རབ་མི་བོ་ཟེར་ཡ་གཅིག་ཡོད་རེད། བཅོམ་ལྡན་འདས་ཟེར་ཡ་གཅིག་མང་པོ་བཤད་ཡོད་རེད། ད་དེ་ཚོ་གཅིག་གི་མ་རེད། ང་ཚོ་མ་ཤེས་མ་ཤེས་ད་དེ་ཚོ། སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་2000་སོང་བ་རེད། རེད། དེའི་ནང་ན་འཛམ་བུ་གླིང་གི་མི་རྡོག་གཅིག་སངས་རྒྱས་མེད་ནི་རེད་ད་ཁྱོད། སངས་རྒྱས་ཀྱང་སངས་རྒྱས་ཡིན་ན་མཆོག་ད་ཁྱོད་ཉོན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 ། ད་ངས་དེ་ཟེར། ཁྱོད་དེ་ཉོན། དེ་ཉོན་དུ་ཁྱོད་གོ་རྒྱུ་རེད་དོ་བ། སངས་རྒྱས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་2000་ནང་འབྱོར་ཚར་རེད། དེའི་རྫོང་ནས་འོད་ད་འོད་ཡིན་ན་ཆོག་མང་གི་སངས་རྒྱས་ཆོས་ལུགས་ལ་ཉམས་ལེན་ཡོད་དོ། མི་རོ་དུང་ཕྱུར་མང་པོ་ཡས་ཁུལ། དེ་ལོ་ནི་ཁུར་བ་སངས་རྒྱས་མེད་ནི་རེད་ད་ཁྱོད་ད་དེ། སངས་རྒྱས་ཡོད་རེད། སུ་ཡིན། སུ་ཡིན། ས་མང་གྲངས་མེད་པ་ཡོད་ཀྱི་རེད། ངོ་མ་རེད་བ། ཁྱོད་ཁྱོད་ཚོ་མི་མེད་ཆོག་མ་རེད། མཆོག་གི་སྤྲུལ་སྐུ་ནི་མ་སངས་རྒྱས་ནི་མཆོག་གི་སྤྲུལ་སྐུ་མི་ཆགས་ཡོད་ནི་མ་རེད། ཤཱཀྱ་ཐུབ་པ་མ་གཏོགས་ཁུར་བ་ཡོད་མ་རེད། མ་རེད་རྒན་ལགས་མ་རེད། ད་ཏག་ཏག་རེད། དེ་ཡིན་དེ། ད་དེ་རྗེས་འཇུག་ཡོངས་སུ་རྫོགས་པ་ཁུར་མ་སངས་རྒྱས་མེད་ཟེར་མོ། མ་རེད་དེ་ཟིག་མ་རེད། སངས་རྒྱས་དང་མཆོག་གི་སྤྲུལ་སྐུ་ཡིན་ཆ་ཁྱབ་ཡོད་ནི་རེད། མ་རེད། སངས་རྒྱས་དང་མཆོག་གི་སྤྲུལ་སྐུ་གཉིས་ཀ་ཁྱབ་ཡོད་རེད་ད། རྒན་ལགས་ཀྱིས་ད་ལྟ་གསུང་གི་མེད་ད། མ་རེད། ཁྱོད་ཤོད་དེ། ཁྱོད་ཤོད་དེ། མཆོག་གི་སྤྲུལ་སྐུ་ཡིན་པའི་ཚད་ཡོད་ད་ཁྱོད་ཡ། མཆོག་གི་སྤྲུལ་སྐུ་ཡིན་པའི། མཆོག་གི་སྤྲུལ་སྐུ་ཟེར་དོན་དག་རྡོག་རྡོག་བཤད་རྒྱུ་མ་ད་ཁྱོད། ཡོད་རེད། ད་ཁྱོད། སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་རེད། ལྟ་བུ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་མ་གཏོགས་རྒན་ལགས་རྒན་ལགས་ངས་སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་ཡིན་པའི་རྒྱུ་མཚན་ཅི་རེད་ཡ། སངས་རྒྱས་གཞན་པ་ཅིག་ག་མཆོག་གི་སྤྲུལ་སྐུ་མིན་ཟེར་ན། རེད་རེད་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོ་ན་མཆོག་གི་སྤྲུལ་སྐུ་ཡིན་དགོས་པའི་རྒྱུ་མཚན། དེ་ཤེས་ངེས་ཀྱང་། ལྷོ་རྒྱུད་འཛམ་བུ་ལ་ཉུང་ཉུང་། ལྷོ་རྒྱུད་འཛམ་བུ་ལ་འདི་སྟེང་ནས་སྤངས་རྟོགས་གཉིས་ལྡན་གྱི་ཚད་མའི་སྐྱེས་བུ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་མེད་པའི་རྒྱུ་མཚན་རེད། སངས་རྒྱས་ཚད་དེ་སྤངས་རྟོགས་གཉིས་མི་ལྡན་ནི་ཡོད་མ་རེད། ད་ཅི་སངས་རྒྱས་ཡིན་ན་སྤངས་རྟོགས་གཉིས་རྒྱུ་མི་ལྡན་གྱི་ཡོད་དེ། སངས་རྒྱས་པའི་རྒྱུ་དེ་སྤངས་དང་རྟོགས་པ་གཉིས་འགྲིག་དགོས་གི། དེ་མ་རེད། ཁྱོད་སངས་རྒྱས་ཡིན་ནི་སྤངས་རྟོགས་ཡོན་ཏན་གཉིས་ཀ་མི་ལྡན་ནི་ཡོད་ཡིན་ད་ཁྱོད་ཡིན། མ་རེད། ཁོ་སྤངས་རྟོགས་གཉིས་ལྡན་གྱི་ཚད་མའི་སྐྱེས་བུ་ཡིན་པ་དེ་བཏང་བས། ད་སངས་རྒྱས་ཡོངས་སུ་རྫོགས་པ་ཚད་མའི་སྐྱེས་བུ། ཚད་མའི་སྐྱེས་བུ་ཡིན་མིན་དེ་རྣམ་མཁྱེན་རྒྱུད་ལྡན་ཡིན་མིན་བལྟ་དགོས། དེ་མ་རེད་མ་རེད། ངས་ཁྱོད་རྣམ་མཁྱེན་རྒྱུད་ལྡན་མ་རེད་ན་ཁྱོད་སངས་རྒྱས་ཡོད་མ། ང་ཁྱོད་ཟེར་ཡ། མ་རེད་ན། རེད། ད་མང་པོ་མ་ལབ། རྒན་ལགས་ཀྱི་སྐད་ཆ་དེ། Thanks for watching.